མེ་ཏོག་སྡོང་པོ་ཡ་དེ་ལ་ལམ་ཁྲིད་ལྟབ་ཅིག་འོང་དོ་མ་ཅི་མ་ཅི་འདུག་ཀླད་པ་ནང་ལོགས་དང་། ད་འདི་ལྟ་བུ། དེ་ལ་ང་ཚང་མ་དེ་ཕ་དཔྲལ་བ་ཡོད་དང་དཔྲལ་བ་བེད་གཏུམ་ཞིག་ཕ་ཆོས་དེ་གཏུབ་ཞིག་འདུག་ར། ཕའི་དཔྲལ་བ་ཕྱོགས་དེ། གཏུབ་བཞག་ལྔ་དང་ལྔ། ཨེ་མ་ལྔ་གཏུབ་ཟིན་པ་འགྲིག་མ་ལྡན། རྩ་ལྔ་ཟེར་ང་ཚོས་རྩ་གཏུབ་ལ་མ་ཟེར། ཡང་དེ་ཤིང་ཏོག་ཆེན་པོ་དེ་བ་དེ་འདྲ་ཡོད་ར། དེ་ནས་ཡར་རྩ་དེ་ལ་ཡང་གཏུབ་ཟེར་དང་། ཆེ་བ་ལ་གཏུབ་ཆུང་བ་ལ་ལྔ། རྩེ་མོ་གཏུབ་ཟིན་འགྲིག་མ་ར་ཡང་། བུལ་འདུག་ག་ཆག་འདུག་ཕ་ལ་ཕའི་རྩ་གཏུབ་རེད། ཕའི་སྦྲུལ་དུས་སུ་ཡང་སྦྲུལ་ལྟ་ག་འགྲོ། ཁོ་གང་མ་བ་བེར། འདུག་ལེ་ལྟ་ཡིན་ལེ་ཕོ་ཊོ་རྒྱག་ཡིན་ལེ། ད་དེ་མ་འགྲོ་ཡ་ད། ད་ཤིང་ནང་ལ་ག་རེ་ག་རེ་ཡོད་མེད་མ་ཚོད་ལེ། ཟོ་ར་གི་ཅོ་དོ་ཡེ་ཅི་ལ་གི་མ་ལྟར་དུ་རོ། ཏེས་མ་གཏོགས་ཟོ་ར་གི་གཏུབ་འགྲོ་ཆེས་ལེ། ཅོ་དོ་རོ། ག་བ། ཨ་དེ། འོ་ལ་ང་ཡང་ཨན་ཏ་འཇམ་འཇམ་ལྟར་དེ་ང་ལ་ཡོན་ཐེབས་པའི་ན་ནི་ཁོའི་ང་ལ་གཙོ་བོ་ངོས་འགྲོ་ཁོ་མ་ཐེབས་དུ་དུ་རོ་ཏོ་ལ། ཀ་ན་ཀ་ན་སར་པ་མ་ཡིན་དོ་བོ་ལར་སོང་ན་མེད་མ། ཅེ་མེད་པས། མེད་པས་ཁོ་ཉལ་དེ་གའི་ཉེ་མ་ལེན། ཀ་ན་སར་པ་མ་ཡིན། ཁོ་ན་རེ་ཧོག་རང་ནོ་ར་ཏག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 ་ཁོ་མི་མི་མཐོང་ཉི་མ་ལེན། དེ་ཉིན་གུང་མིག་མཐོང་མར་སོང་ང་ཚོ་དེ་ལ། ཀ་ན་སར་པ་མ། འབྲུ་ལོང་བ་ལ་རེད་ད། ཀ་ན། གུང་མོ་ཁོ་འགྲོ་ཡོད་པར་ཡུ་ལུ་ལུ། གུང་མོ། གུང་མོ་ཁོ་མི་མཐོང་། འདི་ད་ཀུན་སྤྱོད་གསུམ་འགྲོ་པའི་ཐོན་འགྲོ་དང་པའི་ཐོན་ཆུང་འགྲོ། ཉན་ཙ་ན་ཡར་ལངས་གོ་ཡི། ཁོ་དེ་ན་ཅི་ར་ལངས། ནམ་ནམ་དེ་ར་འགྲོ་གི་རྐང་། ནམ་ནམ་ལག་པ་གི་རྐང་པ་བི་ནན་ཙི་ཚུབ་གི་ནང་ཧང་དང་། སུ་རྒྱབ་ཅི་བི་ཡིན། སུ་རྒྱབ་གི་ང་ལ་བི། མི་ཤེས་ནི། དེ་ཅི་མི་ཡོང་ཧོ་ལ་དེ། ཁོ་ཀ་ན་བི། སུ་རྒྱབ་ན་ལེ། སུ་རྒྱབ་ན་ད་སྨན་ཁང་ལ་ཆོང་གོ་གི་ན། ག་ལ་སྨན་ཁང་། ཁ་རེན་ཏར། སོ་མུན་ཏར། ཧོ། སོ་ཞིག་རྒྱབ་ན་འགྲོ་ཡར་ད། ཨ་ཐོ་ཙོག་ཉེ་དེ་ཙིག་པུ་ཙོག་དེ་དེ་གཏུབ་ནང་ལེ་ཟུར་ཉེ་དེ། མཐོང་ཆུང་མཐོང་གི་བས་ཟེར་དུས། ལྟོ་བན་མཐོང་གི་ལ། ད་ཡི་ཐག་ཀ་ཀ་མ་རྒྱབ་འདུག་ཟེར། འོ་ཨ་ཞང་ག་ལེ་ཁོ་བོ་ལ་རྒྱབ། ཨ་ཞང་ཅི་བས་ག་ཨ་ཞང་ལ་ཕར་བསྟན་ཏེ་སྐྱུར་ལངས་མ་ནི་མེད་མ་ཅི། པའི་ཐོན་འགྲོ་དུ་འགྲོ། དེ་ཨོ་ཟེར་དེ་ཉིན་གུང་མིག་མཐོང་མ་རེད་ཟེར་ཁོས་དེ་ལེ་ལོ་སོ་རྒྱག་མ་རེད། གལ་སྲིད་ཁོའི་འགྲམ་ན་གཉེན་གྲོགས་བཙལ་བ་འགྲོ་ན་རྒྱག་ཡོད་ད་དེ། ཨོ། ད་ཕར་ཚུར་གྱི་འགྲོ། ཨོ། ད་ཞིང་གི་ནང་ན་སྦྲུལ་དེ་འདྲ་ཡོང་གི་རེད་ད། ད་དེ་ལི་མ་དེ་ལེ། ག་ཡོད་རེད། ལང་གྲང་བི་མི་དེ་ལ་མར་མེ་ཡོང་གི་ཀ་རན་དེ་ལོ། པེ་པེ་རང་ག་ཆུ་ལམ་གྱི་དོ་ཟེར། ཅི། ཨོ། ཅི་ལོ་ལང་གྲང་བི་མི་ཡོང་། ལང་གྲང་བི་མི་དེ་ལ་མ་པེ་པེ་རང་ག་བུལ་མ་བན་ཇ་ལ་ལ་ལ་ཡར་ག་ལོ་ལེ། ཁུང་ཇ་ལ་མི་ཡོང་གི་ལོ་ལེ། ཨོ། དེ་ཡ་ལ་དེ་པེ་པེ་རང་ག་བུལ་ལོང་ག་མེ་བན་ཇ་ཁུང་བ་ལེ་དེ་ལ་མ། ཕ་མ་བེ་དེ་ཡོང་ག་ལ་པ་ཏ་མེ་གོ་ཅིག་པ་དེ་ལ་ཡི། འདི་བུལ་འདི་མེ་དེ་ཆེན་པོ་ངོ་། འདི་ཆར་ཚ་བ་མེ་དེ། ཆེ་ཤོས་འདི། འདི་ཀ་ན་བུལ་མ་ཁོ། འོ་རང་ས་ཟུལ་འགྲོ་འདི་ནི་ཁོ་གི་འགྲོ་ཡིན། པ་ལ་ཡི་ད། ཧུ་རུ་རོང་ཨེ། ཧ། མི་འུར་གེ་འདི་ནི། ཧ། འདི་ནི་མི་འུར་གེ། ཨོ། འདི་ང་ངའི་ལས་འོང་གི་བི་སི་ད། ཨ་ཕ་ངའི་ལས་འོང་གི་བི་སི། ཨ་ཕ་སུ་རྒྱབ་ལོང་ཨེ། སོང་ངེ། ཧ། ཨ་ཕ་གོ་ལེ་གོ་ལེ་སོང་། གོ་ལེ་གོ་ལེ་སོང་། ཚུར་འོང་ན་ནི་ཁོ་ནི། རྒྱག་གི་རེད། མཐོང་མ་ར་གོ། མཆོང་གི་རེད་ད། མི་མཆོང་མི་མཆོང་། ཀྱ་ཀྱི་རོང་མ་ཞིག་མ་གཏོགས་ཚུར་འོབ་ཀྱི་འོང་ངོ་། མི་ཡོང་མི་ཡོང་། འུར་རྒན་ཁ་འདི་ཆུ་སྲིན་གྱི་འགྲམ་ལ་མ་འགྲོ་ད། ཨ་ཕ་ད་ཁྱེར་སོང་། སྐོ་དུ་འཛུམ་རྒྱག་མི་འདུག་ཨ་ཕ་ཁྱེད་རང་ཉིད་ལ་འོང་འགྲོ་བུ་རོ། ཨོ་དེ་ཤ་དེ་ནས་སྟབས་བདེ་བ་ལ་ཕྱུགས་ནད་ཀྱི་རིམས་ནད་དེ་ཐར་དུ་དོ་ཁྱབ་བསྡད་དོ། སོང་ཙང་ང་ཚོའི་བ་ཕྱུགས་ང་ཚོ་བ་ཕྱུགས་གཅིག་ཤི་ཤག་ནད་ཡམས་དེ་གས། དེ་ནས་ད་ང་ཚོ་འབྲོག་ས་སྡེ་བ་ལ་མཛོ་མོ་དྲུག་བདུན་དེ་ནས་བ་ཕྱུགས་དང་དེ་འདྲའི་ཤི་བ་ཁ་མང་པོ་བྱུང་ཤག་གྱོང་གུད་ཕོག་ཤག་ད་ཕྱུགས་ཀྱི་གོད་ཁ་ཕོག་འདུག་ད་དེ་ས་དེ་ཤ་དེ། ཕྱུགས་ནད་རྐྱེན་པས། ད་པཱ་ལགས་ཀྱིས་སྨན་བཅོས་བྱེད་ཀྱི། ད་ནད་ཡམས་འདི་ནད་རྟགས་གཉིས་འདྲ་ཡོད་ས་རེད། གཅིག་དེ་རྨ་འདོན་ཡ་དེ། གཅིག་དེ་རྐང་པ་སྐྲངས་ཡ་འདྲ་བོ་དེ་འདྲ། ད་ནི་དེ་རྐང་པ་སྐྲངས་རྒྱུ་ནི་ཡང་ཀོ་བ་བཏགས་པོ་ཞིག་དེ་ཡ་ཡ་ཧོ་སི་པི་ཊལ་སྨན་ཝེ་ཊེ་ན་རི་གི་སྨན་ཡ་དེ། འདི་ཡ་ན་འདི་ལ་གོང་སྨན་ཡ་དེ། འདི་ལ་ཡོ་བི་ཊ་མིན་མི་འདུག་འདི་ཡ་བི་ཊ་མིན། ད་འདི་འདི་ཡ་འདི་ཚ་བ་གི་སྨན་རེད་འདུག་འདི་འདི་འོ་མ་ནུ་མ་ལ་འོ་མ་ནུ་མ་ལ་གོང་གི་སྨན། འདི་འདི་ཡོ་ན་འདི་ལ་གོང་སྨན། མ་སྨན་མེད་ད་འདི། ད་འདི་འདི་གི་ཇོ་དེ་མ་ག་ལེ་ད་ནུ་སྨན་དོ་ལ་ཆུ་བླུག་གི་ཟེར་དེ། འདི་ཆུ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 ་ལེ་ཡ། ཡ་བ་ལང་ལ་ནང་འདི་དེ་ལ། བ་ལང་མ་དེ་ལ་འདི་ནི་ད་ཡོན་པ་རེད། ཤོ། འདི་མ་ཅི་ཐོང་། ད་གཞན་དག་གང་ག་གློད་ཚར་ར་ད། ད་ཕུར་པ་ལ་དོ་གོ་གོ་རེད། ད་ཕུར་པ་ཡོ། ཨོ་ད་འདི་ལ་ཕུར་པ་ཟེར་གི་ད། ཕུར་པ་ལ་དོ་གོ་ར། དེ་རིང་ཡིན་གྱི་འགྲོ་ང་ད་འདི་དུ་མོ་རེད། ཡ་དེ་ཡ་ཕ་ཕ་དེ་རུ། ད་དེ་ཡམས་འདི་ཕོག་ར་ནད་རྟགས་ག་རེ་སྟོན་གི་ར། ད་ཁོ་ལ་པགས་ཀོ་པགས་ཀོ་ཤིག་དེ་གི་ད་ཕར་ནས་ཁྱབ་ད། དེ་པགས་ཀོ་ལོག་ལོག་ཤིག་ཨི་དེ་འདི། དེ་ལྟོ་ལ་འདུན་འདུན། ཁ་ལ། ད་ལ་པགས་པ་ཨི་པགས་པ་ཤིག་དེ་གོ་ལ་རབ་ཡང་ར་བ་ཅང་དེ་མི་འདུག་འོ་ལ་སྨན་རྒྱབ་དེར་ཅི་མེད་ཀྱི། འོ་པོ་ལ་ར་ལེ་ཤི་ཏི་ན་པགས་ཀོ་འོ་ར་ལེ་ལོ་དེ་ཤོར་འགྲོ་དུ་ཅི། འོ་རང་ས་འོ་ར་བེ་དེ་ལོ་དེ་རོ་ན་ལེ། ཤི་ན་ལ། ཚ་ཡོད་ས་རེད། ཁ་ཁ་ལ་ཐོན་གི་འདུག་དེ། ཅི་ད་ན་འདི་ནི་བླ་ལོ་རུག་འཐེན་དེ་རོ་མ། ཨི་དེ་ལ་ཀོ་བ་བླ་བླ་འཐེན་དེ། འོ་མེ་དེ་ལྟར་དེ་ལ་མང་ཤོས་ཆེན་པོ་འཐེན་དེ་མ། བེད་སྐམ་པོ་ཆགས་སོང་། ཅུ།